ང་ཚོ་སུད་སི་ནང་ལ་ཡོད་པའི་བོད་མི་ཡོངས་དང་ཨ་ནི་དམིགས་བསལ་གྱི་ཨ་ནི་ཚོང་པ་ཚོང་ར་ཁག་ལ་དོ་སྣང་ཡོད་མཁན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཕ་ཡུལ་བོད་ཨ་ནི་ས་གནས་རྫ་ཆུ་ཁ་ནས་ཡིན་པའི་ཨ་ནི་སུད་སི་ནང་ལོགས་ལ་བཞུགས་མཁན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡང་སྒོར་གཞས་དེ་འདྲ་ལ་དགའ་བོ་ཡོད་མཁན། ཨ་ནི་དེ་ཚོ་ཚང་མ་བྱས་ཨ་ནི་ང་ཚོ་བཞི་ཨ་ནི་V4 སྒྲོལ་དཀར་ཕེ་མི་ལི་ག་བྱས་ཨ་ནི་ད་ལྟ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་འདི་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ལ་དམིགས་བསལ་གྱི་ཨ་ནི་ད་རིང་འདི་ལ་གསལ་བསྒྲགས་ཅིག་ཡོད། ཨ་ནི་འདི་མིས་མ་བྱེད་རོགས་གྱིས། ཨ་ནི། ཧེ་ལོ་ཚང་མ་ལ། ང་ཚོ་བཞི་V4 སྒྲོལ་དཀར་ནང་མི་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཨ་ནི་གཙོ་བོ་ག་རེ་ཡིན་ལབ་ན། ཨ་ནི་དམིགས་བསལ་གྱི་ཨ་ནི་སུད་སི་ནང་ལོགས་ལ་བཞུགས་པའི་ཨ་ནི་བོད་མི་ཨ་ནི་ཚོང་པ་ཨ་ནི་ནམ་རྒྱུན་ཚོང་ར་དེ་འདྲ་ལ་དོ་སྣང་ཡོད་རྒྱུ། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་ནམ་རྒྱུན་བོད་པ་འཛོམས་འཛོམས་དེ་འདྲ་ལ་ཡང་ཁྲོམ་སྟོན་བསྡད་མཁན་འོ་འདི་ལ་ཡིན་རོ། འདི་འདྲ་བོ་ཡིན་ན་ཨ་ནི་ད་ལྟ་ད་ང་ཚོ་ལོ་གསར་པ་སླེབས་འགྲོ་ཡོད་ཙང་ཨ་ནི་སྤྱི་ཟླ་དང་པོ་གི་ཨ་ནི་ཚེས་24་ཨ་ནི་རེས་གཟའ་སྤེན་པ་འཁེལ་འདུག་འོ་འདི་ལ་ད་ལྟ་ང་ཚོ་ས་གནས་ཨ་རོ་ཡོད། ཀན་ཏོན་ཨ་རོ་ལ་ཨ་ནི་ད་ལྟ་སུད་སི་ཨ་ནི་ཊི་བེ་ཊན་ལོ་གསར་མཱར་ཀེཊ་ལབ་ཡ་ཅིག་དེ་འདྲས་ཅིག་ཨ་ནི་ཁོ་རང་ཚོ་གིས་གོ་སྒྲིག་གནང་གི་འདུག་ཨ་ནི་འདི་འདྲ་བོ་ཡིན་ན་གོ་སྒྲིག་གནང་མཁན་དེ་སུ་རེད་ཤག་ལབ་ན། ད་ལྟ་ང་ཚོ་ཕ་ཡུལ་བོད་ཨ་ནི་ས་གནས་རྫ་ཆུ་ཁ། རྫ་ཆུ་ཁ་ཡིན་པ་ཅིག་ལ་ཡང་རྫ་ཆུ་ཁ་ལ་ས་གནས་མང་པོ་ཡོད་ར་སོ་སོ། ཨ་ནི་འདི་ནང་ལོགས་ནས་ཨ་ནི་རྫ་ཆུ་ཁ་གི་ཨ་ནི་ཀ་ཤི་ལ་ས་གནས་དེ་ནས་ཨ་ནི་ཁོ་ཚོ་ཨ་ནི་མི་ཁ་ཤས་ཅིག་གིས་ཨ་ནི་འདི་གོ་སྒྲིག་གནང་གི་འདུག་ར། ཨ་ནི་འདི་འདྲ་བོ་ཡིན་ན་ད་ལྟ་ཁྱོད་རང་ཚོ་ངོ་དེབ་ནང་ལ་གཟིགས་དང་། ད་ལྟ་ཁོ་རང་ཚོ་གི་ངོ་དེབ་ཕེ་སི་བུག་འདུག་ར་བ་ཆ་ཚང་ཅིག་ཨ་ནི་འདི་འདྲ་བོ་ཡིན་ན་ཨ་ནི་ཀ་ཤི་VSS ལབ་ནས་མིང་འདུག་ཨ་ནི་འདི་ད་གཙོ་བོ་གི་ཨ་ནི་འདི་མིང་འདི་དང་ཨ་ནི་ཁོ་རང་ཚོ་གི་འདི་འདྲའི་ད་ག་ལ་བ་མཛད་འདི་འདྲའི་ཨ་ནི་འདི་འདྲ་བོ་ཡིན་ན་ཨ་ནི་གཙོ་བོ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཀ་ཤི་VSS འདྲ་བོ་ཡིན་ན་ཨ་ནི་འདི་ག་རེ་རེད་ཤག་ལབ་ན། ཨ་ནི་སོ་སོ་ནི་ད་སྔ་གི་ཨ་ནི་སྤྱི་ཚོགས་ཞབས་ཕྱི་ལབ་ནས་ད་ཨིན་ཇི་མ་ཞུ་ནས་ཨ་ནི་ཝོ་ལན་ཊི་ཡར་ཨ་ནི་སོ་ཤལ་སར་བིས་བྱེད་ཀྱི་འདུག་སོ་སོ་གི་འོ་འདྲ་རེད་ཤག་ར་བ། ཨ་ནི་འདི་འདྲ་བོ་ཡིན་ན་ཨ་ནི་ཁོང་ཚོའི་གི་ད་ད་ལོ་ད་ལྟ་འདི་སྤྱི་ཟླ་དང་པོ་ཚེས་24་ལ་ཨ་ནི་ཨ་རོ་ལ་ཨ་ནི་འདི་འདྲའི་ཚོགས་ཁང་ཆེན་པོ་ཅིག་གླ་བཞག་ཨ་ནི་འོ་འདི་ལ་ཨ་ནི་ཁྱོད་རང་ཚོ་ཚོང་པ་སུ་དང་སུ་ཡིན་ནས་ཨ་ནི་སོ་སོ་ཁྲོམ་ག་རེ་སྟོན་ཡ་ཡོད་ནས་འོ་འདི་སུ་ཕེབས་ནས་འགྲིག་གི་འདུག་ར་བ། ཨ་ནི་འོ་འདི་ལ་དམིགས་བསལ་གྱི་ཨ་ནི་ཡང་ནམ་རྒྱུན་ཡིན་ན་ད་འཛོམས་འཛོམས་གོ་བ་ཡིན་ན་ཨེན་ཊྲན་སི་ལ་ནི་ཡ་འཛུལ་གླ་ཅིག་སྤྲད་འོང་ར་བ། འོ་འདི་ཡིན་ན་འཛུལ་གླ་དང་དེ་འདྲའི་ག་ཀུ་ཤི་སྤྲད་དགོས་མི་འདུག་ཨེན་ཊྲན་སི་ཊི་ཀེ་ཊི་དེ་འདྲའི་ག་ཀུ་ཤི་སྤྲད་དགོས་མི་འདུག་ར་བ། འདི་ཨ་ནི་ཁྱོད་རང་ཚོ་སུ་ཕེབས་ཕེབས་བྱས་ཨ་ནི་ད་ཁྲོམ་སྟོན་མཁན་ཡིན་ན་ཨ་ནི་ད་ཁྲོམ་ར་ཁྲོམ་བཀྱག་ལབ་འོང་ར། ད་ཁྲོམ་གྱི་ཁྲོམ་སྟོན་སའི་གི་དཔེར་ན་ཅོག་ཙེ་འདྲ་བོ་ཡིན་ན་ཅོག་ཙེ་གཅིག་འདྲ་བོ་ཡིན་ན་ཨ་ནི་འོ་དེ་ལ་ཨ་ནི་ཁྲོམ་སྟོན་གླ་འདྲ་བོ་དེ་ཨ་ནི་སྒོར་མོ་50་རེད་ཤག་ར་བ། ཨ་ནི་འདི་ཁྱོད་རང་ཚོ་ཧ་གོ་བ་བྱེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་ནང་ལོགས་ལ་ཡར་སླེབས་ཚར་ན་ཨ་ནི་ཡང་ཁྱོད་རང་ཚོ་གལ་སྲིད་ཁ་ལག་ར་ཟ་སོ་སོ་ད་བཏུང་ཟ་བཏུང་དེའི་ར་བ་ཡང་འོ་འདྲ་ཡིན་ན་ཡང་ཁོ་རང་ཚོ་གི་ཆ་ཚང་གྲ་སྒྲིག་བྱས་ནས་ནང་ལོགས་ལ་ཁ་ལག་དང་དེ་ཚོ་སོ་སོ་ཉོ་ཡ་འདུག་ར་བ། འོ་འདི་བྱས་ནས་ཨ་ནི་ཡང་ཁ་ལག་ཟ་ཡ་དེ་འདྲ་ཡང་དཔེར་ན་ད་ཆུང་ཆུང་ལ་ཕིང་འདྲ་བོ་ལབ་ཀྱི་ང་ཚོ་འོ་འདྲ་ཟ་ཡ་རིགས་དེ་ཕ་གི་ནང་ལ་བཙོང་ཆོག་མི་འདུག་ག་ཅི་ལབ་ན་འདི་ཁོ་རང་ཚོ་ཚོགས་པ་རང་གིས་བཙོང་གི་འདུག་ར་བ། ཟ་ཡ་རིགས་དེ་གཞན་པ་དམིགས་བསལ་གྱི་ཨ་ནི་ཨེན་ཊྲན་སི་དང་དེ་འདྲའི་ག་ཀུ་ཤི་སྤྲད་དགོས་མི་འདུག་ཨ་ནི་འདི་ནང་བཞིན་གྱི་ཨ་ནི་ད་ཚོགས་ཁང་ནང་ལོགས་ལ་དེ་འདྲའི་ད་ཚང་མ་ཁྲོམ་སྟོན་ཡ་བཟོས། ཨ་ནི་དཀྱིལ་མ་ལ་ཨ་ནི་ད་དེང་སང་མི་ཚང་མ་གི་དགའ་དགའ་བསྡད་དང་ཨ་ནི་སོ་སོ་གི་ག་ལ་བ་ད་བོད་པ་ཕར་ཚུར་འཛོམས་འཛོམས་ཆགས་བསྡད་གཙོ་བོ་བྱས་ཨ་ནི་ཡང་སྒོར་གཞས་འདུག་ལབ་ཡ་ཡིན་ར་བ། དེ་དམིགས་བསལ་གྱི་ཨ་ནི་ཡང་གལ་སྲིད་ཁྲོམ་དེ་འདྲ་ཡང་སྟོན་དགོས་མེད་ན་ཡང་སོ་སོ་ད་ལྟ་དེ་ལ་ནི་ཝིག་ཨེན་ཌི་འཁེལ་འདུག་ཡ་རེས་གཟའ་སྤེན་པ་འཁེལ་གྱི་ཡོད་ཙང་ཡང་ལས་ཀ་དེ་འདྲ་གུང་སེང་ཡིན་ན་ཡང་སྒོར་གཞས་ལ་དགའ་བོ་ཡོད་མཁན་ཡིན་ན་ཁྱོད་རང་ཚོ་སྒོར་གཞས་ལ་ཕེབས་ན་འགྲིག་གི་འདུག་ར། སུ་དང་སུ་ཡིན་ནའི་ད་དེང་སང་ལྷག་དཀར་དང་དེ་འདྲའི་མང་པོ་ཅིག་སྒོར་གཞས་དགའ་བོ་ཡོད་ཙང་ཡང་ཡིན་གཅིག་མིན་གཅིག་ཁྲོམ་སྟོན་ཡ་མེད་ན་ཡང་ཡོང་མ་ཆོག་པ་དེ་འདྲའི་མ་རེད་ཤག་ཨ་ནི་ཁྱེད་རང་ཟུར་ཁྲོམ་བྱས་དཀྱིལ་མ་ལ་ཁོ་རང་ཚོ་སྒོར་གཞས་ཡོད་ཡོད་པ་བྱས་འོ་འདྲ་བཟོས་ཤག་ཨ་ནི་ད་འདི་ད་ལྟ་ཀ་ཤི་VSS ལབ་འདི་ཚོགས་པ་འདི་ག་ཅིག་ད་དེ་འདྲའི་ཅིག་ མཛད་ད་གོ་སྒྲིག་བྱེད་ཡོད་རེད། དེ་གོ་སྒྲིག་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཤག་ལབ་ན། ད་ད་ལྟ་ངས་གོང་ལ་ལབ་པ་ནང་བཞིན་གྱི་ཨ་ནི་འདི་ཨ་ནི་རྫ་ཆུ་ཁ་གི་ས་གནས་ཀ་ཤི་ལབ་ཡ་འདི་ག་ཅིག་ཨ་ནི་ཁོང་ཚོའི་གི་ག་བྱེད་ཀྱི་འདུག་ལབ་ན། ད་ད་ལྟ་འོ་འདྲས་ད་པེ་ཤག་ཅིག་རག་གི་རེད་བ། ཁོང་ཚོའི་གི་ད་དེ་འདྲའི་མཛད་སྒོ་ཅིག་དེ་འདྲའི་གོ་སྒྲིག་བྱས་ནས་ཨ་ནི་འོ་འདི་པེ་ཤག་དེ་ཚང་མ་ཨ་ནི་རུག་རུག་བཟོས་ནས་ཨ་ནི་ད་ལྟ་ཕ་ཡུལ་ལ་ཨ་ནི་ཁོ་རང་ཚོ་གི་རྒན་གོག་ནད་པ་ད་མི་ནད་པ་དེ་འདྲས་ལ་རོགས་པ་བྱེད་ལ་ཨ་ནི་པེ་ཤག་དེ་བཏང་གི་འདུག་ཨ་ནི་དམིགས་བསལ་གྱི་ཨ་ནི་ད་ད་ལྟ་པེ་ཤག་དེ་འདྲས་རག་རྒྱུ་དེ་ཨ་ནི་དམིགས་བསལ་གྱི་ད་ད་ལྟ་སྤུ་གུ་དཔེར་ན་ད་སློབ་གྲྭ་འགྲོ་དགོས་དུས་སློབ་གྲྭ་གི་སློབ་དཔོན་འོ་དེ་ལ་རོགས་པ་བྱེད་ཀྱི་འདུག་ར། སློབ་སྦྱོང་བྱེད་མཁན་དེ་ཚོ་ལ་ནི་ད་ཁ་ཤས་པེ་ཤག་གི་བཏང་མ་ཐུབ་ཡ་ན་མི་ཚང་སྐྱོ་པོ་དེ་འདྲ་ཡོད་ར། ད་འོ་འདི་ལ་ཨ་ནི་ཁོང་ཚོ་ད་ལྟ་ཀ་ཤི་ཨ་ནི་རྫ་ཆུ་ཁ་ས་གནས་ཀ་ཤི་གི་ཚོགས་པ་ཨ་ནི་འོ་འདི་འདྲས་ཅིག་བཙུགས་ནས་ཨ་ནི་འདི་པེ་ཤག་དེ་ཨ་ནི་འདི་འདྲས་སློབ་དཔོན་དང་ད་ཉམ་ཐག་འདི་འདྲས་ལ་རོགས་པ་བྱས་ནས་བཏང་གི་འདུག་ར། འདི་འདྲས་འགྲོ་བ་ཡིན་ན་དངོས་གནས་ད་འདི་འདྲས་ཚོགས་པ་མང་པོ་ཡོད་རེད་ཡ། སོ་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 ལོགས་ཀ་འོ་འདྲས་འོ་འདི་ཚོ་འགྲོ་བ་ཡིན་ན་དངོས་གནས་ད་ཧང་སང་ཡ་ད་ང་རང་ཚོ་ཚང་མ་གི་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། དཔེར་ན་ཆ་བཞག་ན་ད་སྒོར་གཞས་འགྲོ་བ་ཡིན་ན་ད་ལྟ་ཕ་གིའི་སྒོར་གཞས་འཁྲབ་ཀྱི་ཡོད་རེད་བ་ཡ། སོ་སོ་ཡ་སྐྱིད་པོ་བྱུང་གི་རེད། འོ་འདི་ལ་སྟོང་པ་ཁྱེར་ན་འོ་འདི་ལ་འགྲོ་ན་ཕ་གི་ལ་ཟ་བཏུང་བྱས་ནས་ཅིག་ཉོས་ནས་ཨ་ནི་འདི་པེ་ཤག་འདི་སོ་སོ་ཡ་ཟ་ཡ་ཡོད་བ་ཅིག་བཏུང་ཡ་ཡོད་བ་ཅིག་འདི་ནང་བཞིན་སོ་སོ་སྐྱིད་པོ་བྱུང་ཡ་ཡིན་པ་ཅིག་ལ་ཡང་ཕ་གི་ལ་ཕ་ཡུལ་ལ་བཏང་དུས་ཕ་གི་ལ་ཕན་ཅིག་ཐོགས་འགྲོ་གི་ར་ཡ། འོ་འདི་ནང་བཞིན་ཨ་ནི། ད་སྤྱིར་བཏང་གི་ཁོང་ཚོས་ཀྱི་ད་ལྟ་ད་འདི་ང་ལ་འདྲ་བྱས་ནས་འདི་གསལ་བསྒྲགས་བྱེད་རོགས་ཞེས་ད་ལབ་སོང་ར། འོ་འདི་གི་ག་བྱས་ན་ཁོང་ཚོས་ད་ལྟ་འདི་ཐེངས་མ་དང་པོ་མ་རེད་ཤག་ད་དེ་འདྲའི་དཔེར་ན་སུད་སི་ཡིན་ནའི་ཨ་རི་ཡིན་ནའི་ག་པར་ཡིན་ནའི་ད་འོ་འདྲའི་སོ་སོ་སོ་ཚོགས་པ་བྱས་ནས་འདྲའི་རྟག་པར་ལོ་རྟག་པར་འདྲའི་པེ་ཤག་བཏང་རོགས་པ་བྱེད་དེ་ཡི་འདུག་ར། འོ་འདི་བྱས་ནས་ཨ་ནི་ཡང་ཁྱོད་རང་ཚོ་སྟོང་པ་ཡིན་རྒྱུ་དང་དེ་འདྲའི་སྒོར་གཞས་ལ་དགའ་བོ་དེ་འདྲའི་ཡོད་མཁན་ཡིན་ན་ཨ་ནི་ཡང་ད་ལྟ་ནས་ད་ལྟ་སྤྱི་ཟླ་དང་པོ་ཚེས་24དེ་ཨ་ནི་དེ་ག་ལ་བར་ད། དུས་ཚོད་དེ་ཨ་ནི་ད་ལྟ་ནས་སོ་སོ་གི་དེ་ལ་བུག་བྱེད་བཞག་རོགས་བྱེད་ལབ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཚོང་པ་ཡིན་ན་ད་ཡིན་དེ་ཡིན་རེད་བ། སོ་སོ་ཡ་ཁྲོམ་སྟོན་ཡ་ཅིག་རག་གི་རེད། ཨ་ནི་ཡང་ང་ཚོ་བོད་པ་ཡ་སྤྱིར་བཏང་གི་འཛོམས་འཛོམས་ཏག་ཏག་དེ་འདྲ་དཔེ་དཀོན་པོ་རེད། ཡང་ཕར་ཚུར་ཅིག་མཐོང་གི་རེད། ཨ་ནི་འདི་ག་ལོ་གསར་ཟིན་འགྲོ་ཡོད་རེད། ང་ཚོ་བོད་པའི་ལོ་གསར་ཟིན་འགྲོ་ཡོད་རེད། ཡང་བོད་ཆས་དང་དེ་འདྲས་ད་དེ་འདྲས་མང་པོ་དཔེ་བཙོང་ཡ་འདུག་ཨ། དེང་སང་ཨ་ནི་ཐག་རིང་པོ་ནས་བསྐུར་མི་དགོས་པ་བྱས་ནས་སོ་སོ་རང་གིས་མཐོང་ནས་སྣང་བ་འགྲོ་ནས་ཉོ་ཡ་རག་ནས་ཡང་སོ་སོ་ལོ་གསར་ལ་གཟབ་སྤྲོས་དང་མ་སོང་རྟེན་འབྲེལ་མ་སོང་ནས་གྱོན་ཡ་ཡོད་རེད། འོ་འདི་བྱས་ནས་ད་ངས་ད་རིང་བརྙན་ཐུང་འོ་འདི་ལབ་ཡ་ཡིན་ར། གཙོ་བོ་དེ་ཨ་ནི་ད་ལྟ་འདི་ཀ་ཤི་VSS་འགྲོ་ཡིན་ན་ཨ་ནི་ཁྱོད་རང་ཚོ་ངོ་དེབ་ལ་ལྟ་ད་ར། འདི་ཕེས་བུག་འདུག་ཨ་ནི་ད་དེང་སང་མང་ཆེ་བ་ངོ་དེབ་ད་ཡོད་ཡོད་པ་རེད། ཨ་ནི་འོ་འདི་ལ་ཡང་སོ་སོ་གི་འདི་ག་འདྲས་ཡིན་ན་བསམ་ཡ་འགྲོ་བྱས་ན་འོ་འདྲ་ལྟ་ར། དཔེར་ན། འདི་འགྲོ་བ་ཡིན་ན་ད་ར་ད་ལྟ་སུད་སི་ཡིན་ན་སུད་སི་གཅིག་པུ་མ་རེད། ཁོང་ཚོས་ལོ་རྟག་པར་དེ་འདྲའི་རོགས་པ་བྱེད་ཀྱི་ཡོད་ལབ་ཟེར་བ། འདི་ཐེངས་མ་དང་པོ་འདྲའི་སྤྱིར་བཏང་གི་མང་པོ་ཅིག་གིས་ཧ་ད་གོ་གོ་གི་རེད་ཡ། དམིགས་བསལ་གྱི་རྫ་ཆུ་ཁ་ནས་ཡིན་ན་ཨ་ནི་ཡང་ཁ་ཤས་ཁ་ཤས་འགྲོ་ཡང་དེ་འདྲའི་ཧ་མ་གོ་གི་ཡོད་ན་ཡང་སོ་སོ་ཕ་ཡུལ་སྤྱིར་བཏང་གི་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་གཅིག་རེད། ཡིན་ནས་ཡང་སོ་སོ་གི་ཕ་ཡུལ་ལབ་དུས་ཡང་གཅིག་ལོགས་ཀ་ལ་ཡིད་དུ་འོང་འདྲ་ཡང་ཁྱོད་རང་ཚོ་རྫ་ཆུ་ཁ་ཀ་ཤི་ནས་ཡང་ཧ་མ་གོ་གི་དེ་འདྲ་ཡོད་ན་ཡང་ངོ་དེབ་ནང་ལ་གཟིགས་ད་རོ། ཡང་དེ་འདྲའི་མང་པོ་ཅིག་ཡང་ཧ་གོ་གི་རེད་བསམ་གི་འདུག་ར། དཔེར་ན་ང་ཚོ་འགྲོ་བ་ཡིན་ན་ད་ང་ཚོ་མ་སུ་རི་འགྲོ་བ་ཡིན་ན་ཡང་མ་སུ་རི་སུད་སི་ནས་ཨེགས་མ་སུ་རི་ཡོད་རེད། ཡང་ཨ་འདྲས་ད་ཨ་རི་ད་ག་པར་ཡིན་ནས་པེ་རིས་སྦེལ་ཇམ་ག་པར་ཡིན་ནས་འདྲ་ལ་ཡོད་རེད་བ། ཡ་འདི་ནང་བཞིན་ཁོང་ཚོས་གི་ད་ལྟ་ཨ་ནི་རྫ་ཆུ་ཁ་གི་ཀ་ཤི་VSS་ལབ་དེ་ས་གནས་ད་ཡུ་རོབ་ཁ་ད་ཨ་རི་ག་པར་ཕྱི་རྒྱལ་ཁག་ལ་ཚང་མ་འདུག་ཨ། འོ་འདི་བྱས་ན་ཡང་གལ་སྲིད་ཨེ་འདྲས་ཡོད་ན་ཨ་ནི་ཡང་འོ་འདི་ང་དེ་ལ་དེ་འདྲས་ངས་ཁྱབ་བསྒྲགས་བྱས་ནས་ཡག་པོ་འདུག་བསམ་གི་འདུག་ཁ་ཅིག་མང་པོ་ཅིག་ཧ་གོ་འགྲོ་ར། དེ་དམིགས་བསལ་གྱི་གནོད་སྐྱེལ་འདྲ་གལ་ཁུ་ཅིག་ཡོད་མ་ར། ཕན་ཡག་པོ་འདུག་འོ་འདི་བྱས་ན་ཨ་ནི་ཡང་ཁྱོད་རང་ཚོ་དམིགས་བསལ་གྱི་ཡང་ང་རྫ་ཆུ་ཁ་ནས་ཡིན་པ་དེ་འདྲས་ཡང་ཧ་མ་གོ་གི་ཡོད་ན་ཡང་ངེད་ཀྱི་བརྙན་ཐུང་འདི་བརྒྱུད་ནས་ཧ་གོ་ན་ཁྱོད་རང་ཚོ་ཡང་ངོ་དེབ་ལ་འགྲོ་ར་བ། འདི་སྐོར་དེ་ཚོ་ལྟ། ཨ་ནི་འདི་ནང་བཞིན་གྱི་ངས་ད་ལྟ་ཁོ་རང་ཚོ་གི་ད་ལྟ་སྤྱི་ཟླ་དང་པོ་ཚེས་24ལ་ཨ་ནི་ད་ལྟ་ས་གནས་RO་ག་ཅིག་ད་ལྟ་ཚོགས་ཁང་འདི་དང་ཨ་ནི་འདི་ཁ་བྱང་དང་ཚང་མ་དེ་འདྲས་ཁོ་རང་ཚོ་གི་ཁྱབ་བསྒྲགས་ག་ཅིག་ཤོག་བུ་བཟོས་བཞག་ངས་འོ་འདི་ཁྱོད་རང་ཚོ་དེ་ལ་འདི་བྱེད་འོ་ར་བ་བླུག་ཨ་ནི་ཁ་པར་འདྲ་དང་ཚང་མ་འོ་ལིང་སི་ལ་སྤྲད་བཞག་འོ། ཨ་ནི་ཁྱེད་རང་ཚོ་ཡང་ཡང་འབྲེལ་བ་བྱེད་ཡ་དང་འདི་འདྲས་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཁ་ཐུག་འབྲེལ་བ་གནང་ད་ར། འདི་མེད་ན་ཡང་ཕ་ཇོ་འདི་ཁ་པར་འདྲ་དང་འདི་འདྲས་བཅའ་ཟིན་གྱི་འདུག་བསམ་ན་ཡང་ཁྱེད་རང་ཚོ་ཁ་ཐུག་ངེད་ཀྱི་བརྙན་ཐུང་འོག་ལ་བྲིས་བཞག་ནས་འགྲིག་འོ་རེད། ཨ་ནི་ཁོ་རང་ཚོ་གི་ཧ་གོ་མཁན་དེ་ཚོས་ལན་རྒྱག་གི་རེད། འདི་ནང་བཞིན་ཡང་ང་ལ་སྒེར་གྱི་མེ་སེཇ་བཏང་ནས་འགྲིག་གི་འདུག་ངེད་ཀྱི་ཕར་ཚུར་ཁ་པར་འདྲ་སྤྲད་ནས་འགྲིག་གི་འདུག་ར། འོ་འདི་ཁྱད་པར་མི་འདུག་ཨ་ནི་འདི་འདྲ་བོ་ཡིན་ན་ད་ར་ད་ང་འདྲ་བོ་ཡིན་ན་འོ་འདྲས་ད་ང་ཡ་འདི་འདྲས་ ད་ང་འདྲ་བོ་ཡིན་ན་དྲང་པོ་བཤད་ན་དེ་གསར་པ་ཡིན་རེད་བ། ད་ང་ཡང་དེ་འདྲ་ཅིག་ཧ་གོ་རེད་བ། ད་ཁོང་ཚོ་གིས་འདྲ་ལབ་ནས་ཡང་དེ་ནང་བཞིན་ཡང་ཁྱོད་རང་ཚོ་ཧ་མ་གོ་མཁན་མང་པོ་འོང་འདྲ། ད་སོ་སོ་ས་གནས་ས་གནས་ཀྱི་ཡང་དེ་འདྲ་གཅིག་གཅིག་རོགས་པ་བྱེད་ནས་གུ་རུབ་གུ་རུབ་དེ་འདྲ་ཡོད་ན་འོང་འདྲ་ཧ་གོ་ན་ཨ་ནི་ཡང་ར་ད་དེ་མི་མང་པོ་གི་རོགས་པ་བྱེད་དུས་ཨ་ནི་མི་སྒེར་གྱི་མང་པོ་བྱེད་མི་དགོས་ཐོག་ནས་ཁོ་ང་ཚོ་ཆུ་ཐིགས་མ་བཟོ་ནས་ཁོ་ཏིས་ཏིས་ཐིགས་པ་ཐིགས་པ་ཡིན་ན་ཡང་ཏིས་ཕན་འགྲོ་གི་ར། འོང་དེ་བཞིན་ད་ད་ལྟ་ཀ་ཤི་VSS་འདྲ་བོ་གཅིག་པུ་མིན་པ་དེ་འདྲའི་ཚོགས་པ་མང་པོ་ཡོད་རེད། འོང་དེ་ཚོ་ཚང་མ་ལ་སོ་སོ་གི་ཧ་གོ་རྒྱུ་ཡིན་ན་ཡང་སོ་སོ་མི་ད་ར་དམིགས་བསལ་གྱི་ཡང་ཕ་ཡུལ་གཅིག་པ་དང་སློབ་གྲྭ་གཅིག་པ་དང་དེ་འདྲའི་གཅིག་གཅིག་པ་འདྲ་བོ་ལ་དེ་ཡང་མང་ང་གཅིག་སླེབས་འདུག་སོ་སོ་ད་བོད་པ་ཡིན་པའི་ཐོག་ནས་ཡང་བོད་པ་དེ་རེད། ཡིན་ནའི་ད་ཡང་སོ་སོ་ཤ་ཞེན་ཡང་སྒེར་གྱི་ག་ལ་བར་ད་པི་རའི་ཝེ་སི་ལོགས་ཀ་ཅིག་སླེབས་འདུག་ཡ། འོང་འདི་བྱས་ནས་ཡང་ཁྱོད་རང་ཚོ་དེ་འདྲའི་ཧ་མ་གོ་རྒྱུ་ཡོད་ན་ཨ་ནི་ད་ལྟ་ཀ་ཤི་VSS་ངོ་དེབ་ཏུ་འོང་འདི་ལ་བསྒྱུར་རོ། ཨ་ནི་ག་ཚོད་མང་མང་ད་ཁྱོད་རང་ཚོ་དམིགས་བསལ་གྱི་ཚོང་པ་ཡིན་ན་ད་ལྟ་དེ་ལ་སོ་སོ་གི་གོ་སྐབས་ཅིག་རེད་བསམ་གྱི་འདུག་ར། ཨ་ནི་ཡང་ཚོང་པ་གཅིག་པུ་མིན་པ་བྱས་ནས་ཡང་ནམ་རྒྱུན་སྒེར་གྱི་ད་སོ་སོ་མི་ཚང་འདྲ་ཡོད་རེད་བ། ཡ་ཁྲོམ་སྟོན་ཡ་ད་ཙ་གི་ཙི་གི་བཙོང་ཡ་ད་དེ་འདྲས་ད་ག་རེ་ཡིན་ནའི་འོང་དེ་ཁྱོད་རང་ཚོ་སུ་ཡིན་ནའི་ད་སོ་སོ་ཁྲོམ་ག་རེ་སྟོན་ཡ་ཡིན་ནའི་སྟོན་ཆོག་གི་འདི་སྟོན་ཆོག་གི་མ་རེད། འོང་དེ་མེད་པ་བྱས་སོ་སོ་ག་རེ་སྟོན་སྟོན་རེད་ཤག་ད་སྟོན་མ་ཆོག་ཡ་དེ་སྟོན་མ་ཆོག་ཡ་མིན་ག་བཙོང་མ་ཆོག་ཡ་དེ་ད་ལྟ་ཁ་ལག་དེ་ལ་སོ་ཁ་ཆེ་ནི་ད་དེ་ཁ་ལག་དེ་ཁོ་རང་ཚོ་གི་གྲ་སྒྲིག་བྱས་ནས་བཙོང་གི་ཡོད་ར། ད་སྙིང་རྗེ་དེ་ཕན་མ་བཟོ་ནས་འོང་དེ་ཁ་ལག་དེ་གི་པེ་ཤ་ད་ཨ་ནི་ཁྲོམ་རྒྱག་དེ་གི་པེ་ཤ་དེ་ཁོ་ཚོ་གི་ཕ་ཡུལ་ལ་བསྐུར་ནས། ད་འདྲའི་ཕྲུ་གུ་སློབ་སྦྱོང་གི་དཀའ་ངལ་འཕྲད་རྒྱུ་འགྲོ་སོང་བཏང་མ་ཐུབ་མཁན་དེ་ཚོ་ལ་རོགས་པ་བྱེད་ཀྱི་འདུག་ཡ། འོང་འདི་རེད། ཨ་ནི་འོང་འདྲ་འགྲོ་ཅི་རེད། ད་ང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཨ་ནི་སོ་སོ་གི་གཙང་མ་འགྲེལ་བཤད་རྒྱག་ཡ་ཅིག་ང་རང་ཐབས་ཤེས་བྱེད་ཡོད། ཨ་ནི་ཁྱོད་རང་ཚོ་འདི་ན་གཙང་མ་ཆགས་པའི་རེ་བ་ཡོད། ཨ་ནི་གལ་སྲིད་ཡང་ཅིག་སྐད་ཆ་འདྲ་བོ་དྲིས་ཡ་ཡོད་ན་ཁྱོད་རང་ཚོ་འོག་ལ་མཆན་ནང་ལ་བཀོད་ད་རོ། ཨ་ནི་འདི་མེད་ན་ཡང་ཁ་ཤས་མཆན་ནང་ལ་མེད་པ་བྱས་ན་ཡང་སྒེར་ལ་སོ་སོ་གི་དྲི་སྙིང་བྲོ་ན་སྒེར་ལ་དྲི་རོགས་བྱེད་རོགས། འོང་འདྲ་འགྲོ་བྱེད་ཡིན། ཨ་ནི་ད་ལྟ་གོ་སྒྲིག་གནང་མཁན་དང་ཚང་མ་ལོ་ལ་ཨ་ནི་ད་ང་ཕ་ཡུལ་རྫ་ཆུ་ཁ་ད་མ་རེད། ཡིན་ནའི་ང་རང་བོད་པ་ཡིན་པའི་ཞིག་ཐོག་ནས་ཨ་ནི་དེ་འདྲའི་ད་ར་ཉམ་ཐག་ད་ར་ཉམ་ཐག་སུ་ཡིན་ན་ང་ཚོ་བོད་པ་ར་ཨ་ནི་ཕ་ཡུལ་ད་བོད་ལ་གོ་བ་བྱེད་ཀྱི་ཡོད་ནའི་ད་ཁོང་ཚོ་ད་ལྟ་ཕ་ཡུལ་ཁོ་རང་ཚོ་ཕ་ཡུལ་ལ་བྱེད་དགོས་ཡིན་ནའི་ད་ཕ་ཡུལ་བྱེད་ས་དེ་བོད་མི་གཅིག་ཆགས་ཡོད་ར། ཨ་ནི་ཚང་མ་ལོ་ལ་ག་ལ་བར་མཛད་སྒོ་དེ་འདྲའི་གོ་སྒྲིག་གནང་མཁན་དང་རོགས་པ་བྱེད་མཁན་ད་ས་གནས་གོ་བ་ཡིན་ནའི་ཚོགས་པ་ད་ལྟ་ཁོང་ཚོ་ག་ཅིག་གཅིག་པུ་མིན་པ་ཚོགས་པ་སུ་དང་སུ་ཡིན་ནའི་འདི་འདྲའི་རོགས་པ་བྱེད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རོ། མི་གཅིག་གཉིས་ཕན་ཐོགས་ཀྱི་ཡོད་ནའི་དངོས་གནས་སྒེར་དེ་འདྲ་ཡིན་ན་ཕན་ཐོགས་ཀྱི་ཡོད་ར། སྙིང་རྗེ་ག་ཚོད་དགའ་བོ་ར། འོང་འདྲ་འགྲོ་བྱེད་ཡིན། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་འདི་ཁྱོད་རང་ཚོ་གི་ད་ཚོང་རྒྱག་མཁན་དང་ཨ་ནི་སྒོར་གཞས་དགའ་བོ་དང་འདི་འདྲའི་དམིགས་བསལ་གྱི་འདི་འདྲའི་ཡིན་མཁན་དང་ཨ་ནི་ཁྱོད་རང་ད་ལྟ་ཕ་ཡུལ་གཅིག་པ་ས་གནས་གཅིག་པ་འོང་འདྲ་སུ་ཡིན་ནའི་ད་ཕར་ཚུར་ཨ་ནི་འདི་བརྙན་ཐུང་འདི་ག་ཚོད་མང་མང་ཨ་ནི་ཤེར་བྱེད་རོགས་བྱེད་རོགས། གཅིག་གཅིག་གལ་སྲིད་བརྙན་ཐུང་ཤེར་མ་བྱས་ན་ཁྱོད་རང་ཚོ་ཕར་ཚུར་གཅིག་གཅིག་ལབ་རོགས་བྱེད་རོགས། དེ་འདྲ་ཞིག་འདུག་ལབ་ནས་ཨ་ནི་ཡང་མི་ག་ཚོད་མང་མང་སླེབས་ནས་འདི་ནང་བཞིན་གྱི་ཨ་ནི་རྗེས་མ་ཕ་གིར་རོགས་པ་བྱེད་ས་ལ་བཏང་དུས་སྒོར་མོ་གཅིག་གཉིས་མེད་ནས་མང་ང་ཕན་ཐོགས་ར། འོང་འདི་བྱས་ནས་འོང་འདྲ་འགྲོ་བྱེད་ཡིན། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་དྲན་པ་མ་བརྗེད་པ་བྱས་ནས་སྤྱི་ཟླ་དང་པོ་ཚེས་24་གཟའ་སྤེན་པ་འཁེལ་འདུག་ཨ་ནི་ད་ལྟ་ནས་ད་སུད་སི་འགྲོ་བས་ན་ཕ་རའི་ཝིན་ཤི་རྒྱག་རོགས་ཨ་ཅེ། ད་ལྟ་དུས་ཚོད་དུས་སུ་ད་ང་ཚོ་འགྲོ་བས་ན་ད་ད་ལྟ་སླེབས་ཚར། ད་ང་ཡང་རྒྱག་བཞག་ཡོད་པ་ད་གུང་སེང་རག་ཡ་གི་རེ་བ་ཡོད། ད་གལ་སྲིད་གུང་སེང་རག་ན་ཡང་ང་ཚོ་ཕ་གི་ལ་ཨ་ནི་མཇལ་ཡོང་རོགས། ཨ་ནི་ཁྱེད་རང་ཚོ་གུང་སེང་མ་རྒྱག་མཁན་དེ་ཚོ་ད་བརྙན་ཐུང་འདི་མཐོང་བ་ད་ལམ་སང་སྤྱི་ཟླ་དང་པོ་ཚེས་24་རི་ཛབ་བྱས། ཨ་ནི་ང་ཚོ་མཇུག་ལ་ཕ་གི་ཨ་རོ་གི་ཚོགས་ཁང་ནང་ལ་མཇལ་ཡོང་། ཨ་ནི་བརྙན་ཐུང་འོང་འདྲ་འགྲོ་བྱེད་ཡིན། ཨ་ནི་ཡང་གལ་སྲིད་བརྙན་ཐུང་འདིའི་བརྒྱུད་ནས་ཡང་ཁྱེད་རང་ཚོ་ངའི་བརྙན་ཐུང་ཐེངས་མ་དང་པོ་ལྟ་མཁན་དང་ཨ་ནི་ཡང་གསར་པ་འདི་འདྲ་ཡིན་ན་ཨ་ནི་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ཡང་རྗེས་མ་མུ་མཐུད་ནས་མཇལ་ཡོང་། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་till then, bye bye.